ཡ། རྣམ་པ་ལྷན་རྒྱས་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ་རྒྱུ་དང་ཆབས་ཅིག་དེ་རིང་ངས་ད་འཕྲོད་བསྟེན་གླེང་སྟེགས་ནང་ལ་ཞུ་ཡས་དེ་ག་རེ་ཆགས་ཡོད་ཟེར་ན། ཉེ་ཆར་མཁས་དབང་བེ་རི་རྒྱལ་སྲས་མཆོག་ནི་སོག་ཡུལ་དུ་ཕེབས་རེད། ད་སོག་ཡུལ་དུ་ཕེབས་ནས་ཨ་ནི་རྟ་ཡོད་མ་ཆོས་ཡིན་ཟེར་ནས་བརྙན་ཐུང་ཅིག་འདུག་ད་འདི་རྣམ་པ་ཚོས་ལ་ཐེངས་མ་ཅིག་སྤྱན་འབུལ་ཅིག་ཞུ་ཡས་ཡིན། འོ་མ་མ་འཐུང་། འོ་མ་འཐུང་། སོག་པོ་རྟ་ཡི་འོ་མ་འཐུང་། སོག་པོའི་རྟ་ཡི་འོ་མ་ལ། ཁྱད་ཆོས་སྣ་ཚོགས་བཤད་རྒྱུ་ཡོད། ད་འདི་རེད་ད། སོག་ཡུལ་དུ་ཕེབས་ནས་ཨ་ནི་རྟ་ཡོད་མ་འཐུང་ཡིན་ཟེར་ནས་ཡོངས་གྲགས་སུ་ཨེ་རིག་ཟེར་གི་འདུག་དེ་འཐུང་ཡིན་ཟེར་མཁན་དེ་ངོམ་སོ་བྱེད་མཁན་དང་ཅིག་དེ་འདྲའི་རྟ་ཡོད་མ་འཐུང་བའི་ཅིག་ཁེ་ཕན་ཡོད་རེད་ཟེར་བའི་མང་པོ་ཅིག་བཤད་མཁན་ཅིག་ཡོད་རེད། དེ་ཡིན་ནའང་ད་ལྟ་ན་མཁས་དབང་ཟེར་དུས་འདྲ་ས་མི་འདུག་ཡང་ཁོང་རང་གིས་ཅིག་སྙན་ངག་ཆོབ་ཚ་བོ་ཅིག་བྲིས་བྱས། ད་འདི་ལ་ནི་རྟ་ཡོད་མ་ཡི་ཕན་ཡོན་འདྲ་བོ་ཅིག་བཤད་འདུག་ར། ད་དེ་དང་འཕྲོས་བྱས་ནས་དེ་རིང་ངས་རྣམ་པ་ཚོར་རྟ་ཡི་འོ་མ་གཅིག་པུ་མ་རེད་ད། རྟ་ཡི་འོ་མ། འབྲི་ཡི་འོ་མ། ལུག་གི་འོ་མ། ར་ཡི་འོ་མ། བ་ཡི་འོ་མ། ཆ་ཚང་གི་ཕན་ཡོན་གསོ་བ་རིག་པའི་གཞུང་ལ་ག་རེ་གསུངས་ཡོད་པ་དང་། དེ་ག་ནང་བཞིན་གྱི་ཚན་རིག་གི་ཐོག་ནས་འགྲེལ་བཤད་རྒྱག་སྟངས་ག་འདྲ་ཡོད་པ་དེ་གཉིས་ཀ་ཞིག་རྣམ་པ་ཚོར་ཞུ་དགོས་བསམ་སོང་། དང་པོ་སྤྱིར་བཏང་གི་འོ་མ་ཆ་ཚང་གི་ཕན་ཡོན་འདྲ་བོ་ཅིག་ག་འདྲ་ཞུ་རེད་ཟེར་ན། འོ་མ་ད་མང་ཆེ་བ་ལ་འོ་མ་ཕལ་ཆེར་རོ་དང་ཞུ་རྗེས་མངར། སྣུམ་གྱི་ཟུངས་འཕེལ་དང་གི་རླུང་མཁྲིས་སེལ་ལབ་རེད་ད། འོ་མ་མང་ཆེ་བ་གི་ཕན་ཡོན་འདྲ་བོ་ཅིག་བཤད་པ་ཡིན་ན་ད། རོ་དང་ཞུ་རྗེས་མངར་མོ་རེད། ཁོ་འོ་མའི་རང་བཞིན་མངར་མོ་རེད་ལབ། རོ་དང་ཞུ་རྗེས་མངར། སྣུམ་གྱི་སྣུམ་པོ་རེད། སྣུམ་པོ་ཟེར་དུས་ཙམ་པ་སྣུམ་མང་པོ་ཡོད་རེད་ལབ། ད་དེ་གཟུགས་པོ་ལ་ཕན། ད་རླུང་གི་རང་བཞིན་ལ་ཕན་པོ་ར། སྣུམ་གྱི་ཟུངས་འཕེལ་མདངས་རྒྱས། མདངས་རྒྱས་རླུང་མཁྲིས་སེལ། མདངས་རྒྱས་གཟུགས་པོ་ལ་དངོས་གནས་པགས་མདངས་ཡག་པོ་ཡོང་གི་དང་གཟུགས་པོ་སྟོབས་རྒྱས་དེ་འདྲ་ཡོང་གི་རེད། རླུང་དང་མཁྲིས་པ་སེལ་གི་རེད་ལབ་ད། ཨ་ནི་འོ་རློན་གྱིས་སུ་སྲིན་དང་བད་ཀན་སྐྱེད། སྐོམ་པ་ཡང་འགྲོ་འཇུ་བ་དུག་ག་ལྕི་ལབ་ད། འོ་རློན་གྱིས་སུ་ཟེར་ན་འོ་མ་རློན་པ་ཟེར་དུས་ཙམ་པ་འོ་མ་མ་བསྐོལ་རྒྱུ། འདི་ཡིན་ན་ད་ལྟ་ང་ཚོ་ལ་ང་རང་ཚོ་སྤྱི་ཚོགས་ལ་མང་ཆེ་སྲིན་ཡང་སྲིན་དང་སོ་སྲིན་པགས་སྲིན་ལབ་དང་སྲིན་གྱི་ན་ཚ་མང་པོ་ཅིག་ཡོང་ག་འོ་སྲིན་སྐྱེ་གི་རེད་ལབ་ད། འོ་མ་རློན་པ་བཏུང་བ་འདི་མ་བསྐོལ་རྒྱུ་བཏུང་བ་ཡིན་ན། ཨ་ནི་ད་འོ་མ་འོ་རློན་གྱིས་སུ་སྲིན་དང་བད་ཀན་སྐྱེད། བསྐོལ་བ་ཡང་འགྲོ་དུག་ག་འཇུ་ག་ལྕི། ཡང་བསྐོལ་བཞག་རྒྱུ་དེ་ཡང་བ་རེད། ལས་སླ་བོ་འཇུ་ཐུབ་ཀྱི་རེད། ཨ་ནི་ཡག་ཤོས་ཅིག་རབ་བྱུང་ན་ཞོ་ཐོག་འོ་མ་དྲོན་མོ་བདུད་རྩི་མཚུངས་ལབ་ད། ཞོ་ཐོག་འོ་མ་དྲོན་མོ་ཟེར་དུས་འོ་མ་འཇོ་མ་ཐག་ད་ཡི་འབྲི་འདྲ་བོ་ཡིན་ན་ལུག་ཡིན་ན་ར་ལུག་སེམས་ཅན་ག་རེ་ཡིན་ན་ཁོ་ཐད་ཀར་འཇོ་བ་དང་ཐད་ཀར་བཏུང་བཞག་པ་ཡིན་ན་ད་དེ་དངོས་གནས་བདུད་རྩི་རེད། ཡག་ཤོས་རེད་ལབ་དེ་འདྲ་གསུངས་རེད། ད་འདི་འོ་མ་ཆ་ཚང་གི་ཕན་ཡོན་སྤྱིར་བཏང་ཙམ་རེད་ར། ད་འདིའི་ཆ་ལ་ད་ངས་རིམ་པས་བྱས་ནས་གཅིག་གིས་གཅིག་གཅིག་ལ་དཔེ་བཞག་ན། དང་པོ་འདི་རྟ་ཡོད་མ་བྱས་ར། ད་རྟ་བོང་འོ་མས་གློ་སོ་རྨོངས་པར་བྱེད་གསུངས་རེད། ད་འདི་མཁས་དབང་བེ་རི་རྒྱལ་སྲས་ག་རེ་གསུངས་རེད། རྟ་ཡོད་མ་གིས་གློ་བ་གསོ་རེད་གསུངས་ད་ར། ད་རྟ་བོང་འོ་མ་གིས་གློ་སོ་རྨོངས་པར་བྱེད་ཟེར་དུས་ཙམ་པ། ང་ཚོའི་གཞུང་ལ་ག་རེ་གསུངས་པ་ཟེར་ན། རྟ་ཡོད་མ་གིས་གློ་གསོ་ལབ་ཡི་དེ་གློ་བ་གི་རྣག་དང་གློ་བ་ཡི་རྨ་གསོ་ཡི་རེད་ལབ་ནས་བཤད་རེད། ཡང་འགྲེལ་བ་ཁ་ཤས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གློ་བ་ཁོ་རང་གསོ། གློ་བ་ཁོ་རང་གི་རང་བཞིན་གཟུགས་པོ་ལ་གློ་བ་ཁོ་རང་གི་ཅིག་ག་རེ་ནུས་པ་འགྲོ་མ་བྱུང་ན་ཡར་གསོ་གི་རེད་བསམ་ཟེར། དེ་དུས་ཙམ་པ་ད་འདི་གཉིས་ཀ་ལ་འགྲེལ་བཤད་རྒྱག་ཡོད། དཔེ་བཞག་ན་གློ་བ་གསོ་ཟེར། གློ་བ་ག་རེ་བྱས་གསོ་གི་རེད་ཟེར་ན། རྟ་དེ་ག་དུས་ཡིན་ན་འདུག་གཏམ་བཏང་དང་ག་དུས་ཡིན་ན་ཁོ་རྒྱུག་དེ་འདྲ་ཅིག་ཡོད་རེད་ད། ཁོ་ང་ཚོའི་སེམས་དང་མི་ནད་ཐམས་ཅད་ཟད་ནས་རྟ་ནད་ཐམས་ཅད་རྒྱུག་ནས་རྟ་ནད་པ་ཟེར་ན་རྒྱུག་རྒྱུག་རྒྱུག་ཉིད་ཀྱི་ནད་པ་ཆགས་པ་ལ། ད་ཁོ་ནམ་རྒྱུན་རྒྱུག་བསྡད་མཁན་ཅིག་ན་ཏན་ཏན་ཁོའི་གི་ཅིག་ཤ་འདྲ་བོ་བྱས་ནས་ན་འོ་མ་འདྲ་བོ་ཡིན་ན་གློ་བ་ལ་ཕན་གྱི་ཡོད་མེད་མེད་ན་བསམ་བསམ་འདྲ་བོ་ཞིག་ཡོང་གི་འདུག་ང་ཚོ་གློ་བ་དེ་དབུགས་བཏང་ཡས་ཀྱི་ལས་ཀ་བྱེད་དགོས་ར། དེ་ནི་འདི་ཏན་ཏན་གློ་བ་གསོ་དགོས་ཟེར་རེད་བསམ་བསམ་བྱེད་ཡོད་རེད། དེ་ཡིན་རེད། ད་གཞུང་ནང་ལ་ག་རེ་བྲིས་ཡོད་ཟེར་ན་གློ་བ་གི་རྣག་དང་ཨ་ནི་གློ་བ་ཡི་རྨ་གསོ་གི་རེད། ད་འདི་ག་རེ་བྱས་རྒྱུ་མཚན་ག་རེ་ཟེར་ན་ཚན་རིག་གི་འགྲེལ་བཤད་ག་རེ་རྒྱག་ཟེར་ན་རྟ་ཡི་འོ་མ་དེ་ཧ་ཅང་གི་གྲང་མོ་རེད། རང་བཞིན་གྲང་མོ་ཡིན་དུས་ཙམ་པ་དེ་ནང་ལ་ཨིན་སྐད་ཐོག་ཞུ་ན་ཨེན་ཊི་ཨོག་སི་ཌེན་ཊི་ལབ་ཡོད་དུས་དེ་དཔེ་ཤུགས་ཆེན་པོ་རེད། ད་དེ་ཚོ་རིགས་ཀྱིས་ག་རེ་ཟེར་ན་གཉན་ཁ་བཅག་ཡ་ལ་དཔེ་ཕན་ཐོགས་ཀྱི་རེད། ད་གློ་བ་ལ་རྨ་དང་རྣག་བཟོ་བ་ན་ཏན་ཏན་གཉན་ཁ་ཡོད་པ་སྟོན་གྱི་རེད་བ། དེ་ཚོ་ད་དེ་ཏག་ཏག་ཕན་གྱི་ཡོད་རེད་ལབ་ད། ད་དེ་སྒྲུབ་བྱེད་རུ་དེ་འདྲ་བཤད། ད་རྟ་བོང་འོ་མས་གློ་སོ་རྨོངས་པར་བྱེད་ལབ་དུས་རྨོངས་ལྐུགས་པ་ག་རེ་བྱས་ཆགས་ཡོད་ཟེར་ན། ད་དེ་ང་རང་ཚོ་གི་བསམ་བློ་བཏང་སྟངས་བྱས་ན་ང་ཚོ་སོ་སོ་དུས་རྒྱུན་གྱི་སྲོལ་རྒྱུན་ལ་བསམ་བློ་བཏང་སྟངས་བྱས་ན། རྟ་དང་བོང་བུ་ཟེར་དུས་ང་ཚོ་ལྐུགས་པ་ནང་ནས་ལྐུགས་པ་ལྐུགས་རྟགས་སྟོན་མཁན་ཅིག་བསམ་བློ་བཏང་གི་ར། དཔེ་བྱས་ན་བོང་བུ་འདྲ་མ་བྱེད་ཨ་ལབ་ཡ་འདྲ་དང་། རྟ་དེ་ཟེར་ན་དེ་རང་རེད། རྟ་དེ་རྟ་ལ་ཅིག་ཞོན་འགྲོ་བ་ཟེར་ན་ཁོ་དབུགས་ཆད་ཆད་བར་དུ་ཁོ་འགྲོ་ཐུབ་ཡོད་ད། དེ་དབུགས་ཆད་ཟེར་ན་ཐད་ཀར་མར་ཉལ་ཡ་རེད། དཔེ་ཀྱི་དབུགས་ཆད་ནས་མར་ཁོ་རང་ཁོ་རང་འགྱེལ་ན་མ་གཏོགས་ཁོ་འགྲོ་བསྡད་མཁན་ཅིག་ཡོད་ར། འོ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་རྟ་དང་བོང་བུ་དམིགས་བསལ་ལྐུགས་པ་ཡིན་པ་སོང་ཙང་ནི་དེའི་འོ་མ་དེ་ ཏན་ཏན་ང་ཚོ་བསམ་བློ་བཏང་སྟངས་འདྲ་བོ་ཅིག་རྟེན་འབྲེལ་མཚོན་སྟངས་འདྲ་བོ་ཅིག་དེ་འདྲ་ཡིན་རྒྱུ་རེད་བསམ་གྱི་འདུག་ད་ཚན་རིག་གི་འགྲེལ་བཤད་ག་རེ་བརྒྱབ་ཡོད་ཟེར་ན། རྟ་ཡི་འོ་མ་ཧ་ཅང་གྲང་མོ་རེད། གྲང་མོ་ཡིན་པ་སོང་ཙང་གྲང་མོ་གྲང་དྲགས་ན་རང་བཞིན་གྱིས་ང་ཚོ་སོགས་ཀླད་པ་དེ་ཚོ་ལ་ཏན་ཏན་གནོད་ཀྱི་རེད་པ། ད་འདི་ང་ཚོ་སྤྱིར་བཏང་ང་ཚོ་ཀླད་པ་ཟེར་མཁན་དེ་བད་ཀན་གྱི་གནས་རེད་ལབ་རེད། དེ་ཡིན་དུས་ཙམ་པ་ད་གྲང་མོ་དེ་གིས་ཀླད་པ་གནོད། དཔེ་བཞག་ན་ང་ཚོ་རང་བཞིན་གཟུགས་པོ་ཡིན་ན་རེད། ག་རེ་ཡིན་ཀླད་པ་ཡིན་ན་ལྟོ་གཟུགས་པོ་ལ་དྲོད་སྤར་བ་དང་ཡང་ན་ཁོང་ཁྲོ་ལ་ལྟོ་ཟ་དུས་རིག་པ་རང་བཞིན་གྱིས་སྟོང་པོ་རེད། ཁྲེལ་ཡོད་མི་དེ་ཚོ་རིག་པ་སྟོང་པོ་ཡོད་ལབ་ཡ་ཅིག་ཡོད་ར། དེ་ནང་བཞིན་རེད། ད་དེ། འོ་དེ་འགྲེལ་བཤད་རྒྱག་སྟངས་དེ་འདྲའི་འདྲ་བོ་ཅིག་རེད། དེ་དེའི་རྗེས་ལ་ད་གཉིས་པ་དེ་ནི་འབྲི་ཡི་འོ་མ་ར། འབྲི་ཡི་འོ་མ་བད་མཁྲིས་ནད་ལ་གནོད་ལབ་རེད། ད་འབྲི་ཡི་འོ་མ་དེ་སྤྱིར་བཏང་བཤད་མ་དགོས་པ་རེད། ད་འབྲི་ཡི་འོ་མ་དེ་ག་རེ་ཟེར་དགོས་རེད། ཧ་ཅང་གི་སྣུམ་པོ་རེད། ཨ་ནི་ནུས་པ་དྲོད་ཡོད་པ་རེད། ཨ་ནི་ཞག་རྩི་ཧ་ཅང་མཐུག་པོ་ཡོད་རེད། དེ་སོང་ཙང་བད་ཀན་དང་མཁྲིས་པ་ལ་གནོད་ཀྱི་ཡོད་པ། རླུང་ལ་ཡིན་ན་ཏན་ཏན་ཕན་གྱི་ཡོད་པ། ད་བཅུད་ཆེ་ཤོས་འདྲ་བོ་ཅིག་འབྲི་ཡི་འོ་མ་ནི་ཆགས་ཀྱི་ཡོད་རེད་པ། ད་བཅུད་ཆེ་ཤོས་འོ་དེ་ཨ་ནི་ག་རེ་ལ་གནོད་ཀྱི་ཡོད་པ་དེ་ང་ཚོ་མཁྱེན་དགོས་གལ་ཆེན་པོ་རེད། འབྲི་ཡི་འོ་མ་བད་མཁྲིས་ནད་ལ་གནོད་ཟེར་བཤད་ཡོད་རེད། ར་ཡི་འོ་མ་དབུགས་མི་བདེ་བ་སེལ། ད་ར་ཡི་འོ་མ་དབུགས་མི་བདེ་བ་སེལ་ཟེར་ག་རེ་དོན་ཅིག་གསུངས་པ་རེད་ཟེར་ན། ར་ཡི་འོ་མ་དེ་ཧ་ཅང་གི་ཡང་མོ་རེད། ད་ཨིན་སྐད་ཐོག་ཤོད་ན་ང་ཚོ་པོ་རོ་ཊིན་ཅིག་ཡོད་ར། པོ་རོ་ཊིན་ར་ཡི་འོ་མ་གི་ཡོད་པའི་པོ་རོ་ཊིན་དེ་ད་ཌའི་ཇེསི་ཊི་བྱེད་ཡ་ཨ་ནི་འཇུ་ཐུབ་ཡ་ལས་སླ་ཤོས་རེད་གསུངས་རེད། ཁོ་ལས་སླ་ཤོས་ཡོད་པ་མ་ཚད་ཨ་ནི་ཁོ་ལ་དྲོད་ཡག་པོ་རེད། དྲོད་ཡག་པོ་ཡོད་དུས་ད་ང་ཚོ་གློ་བ་ལ་དབུགས་མི་བདེ་བ་ཟེར་དུས་ནམ་རྒྱུན་ང་ཚོ་གློ་བ་དེ་ཚོ་ལ་ཅིག་འགག་བསྡད་ཡོད་པའི་བཟོ་འདྲ་བ་ཞིག་དང་། དེ་ནི་གློ་བ་སྐྱོ་བོ་ཡོད་པ་དང་། དེ་ནི་གློ་ཡུ་དེ་ཚོ་ཡིན་ན་བད་ཀན་དེ་ཚོ་ཅིག་འདྲེན་བྱེད་འགྲོ་ཕོག་བསྡད་ཡོད་དུས་ཁོ་གྲང་མོ་རང་བཞིན་གྱིས་གཏོང་དགོས་རེད་པ། ད་དེ་ཚོ་དྲོད་དེ་གིས་གྲང་གཙང་མ་བཟོ་གི་མ་ཚད་ཁོ་ཡང་མོ་ཡིན་ཙང་ལས་སླ་བོ་འཇུ་ཐུབ་ཀྱི་ཡོད་པ་སོང་ཙང་བད་ཀན་བེ་སྣབས་མ་འཕེལ་བ་སོང་ཙང་དེ་ནི་ཨ་ནི་ག་རེ་ཟེར་དགོས་རེད། ཚང་མ་གཙང་མ་བཟོ་གི་རེད། ཨ་ནི་དབུགས་མ་བདེ་བ་ལ་ཕན་གྱི་རེད་ཟེར་ནས་ད་ཚན་རིག་གི་འགྲེལ་བཤད་དེ་འདྲ་བརྒྱབ་པ་རེད། ད་ང་ཚོ་སྨན་གཞུང་ནང་ག་རེ་གསུངས་ཡོད་པ་ནང་བཞིན་གྱི་ཨ་ནི་འགྲེལ་བཤད་འདུག་ར། ད་དེ་ངས་འདུག་སེ་ལྟ་ཡིན་ར། དེ་འདྲ་རེད་འདུག་ར། ཨ་ནི་ད་བ་ཡི་འོ་མས་གློ་རྡོལ་གཅོང་ལ་ཕན། རིམས་རྙིང་གཅིན་སྙི་ཡིད་གཞུངས་འཚོ་བྱེད་ཡིན་གསུངས་འདུག་ར། ད་བ་ཡི་འོ་མ་དེ་ད་འདུག་སེ་ལྟ་ན་ད་ཅིག་ཚ་གྲང་འདྲ་བོ་མ་སོང་ན་ད་ཏག་ཏག་འདྲ་བོ་ཅིག་ཡིན་ས་རེད། ཡག་ཤོས་གྲས་ཅིག་ཡིན་ས་རེད། བལ་གྱི་འདུག་སེ་ལྟ་ན། གང་ཡིན་ཟེར་ན་ད་འོས་ཤིང་འཚམ་པོ་འདྲ་བོ་ཅིག་ད་སྤྱིར་བཏང་ང་ཚོ་དེང་སང་མང་ཆེ་བ་ཡི་འོ་མ་འཐུང་བསྡད་ར། གློ་རྡོལ་གཅོང་ལ་ཕན། ད་གཅོང་ཆེན་ནད་ལ་དཔེ་བཞག་ན་ང་ཚོ་ཊི་བི་ནད་པ་དེ་ཚོ་ཡིན་ན་ཨ་ནི་བ་ཡི་འོ་མ་ད་ཧ་ཅང་ཕན་པོ་རེད་ལབ་ཀྱི་འདུག་ར། ཨ་ནི་རིམས་རྙིང་གཅིན་སྙི་ཡིད་གཞུངས་འཚོ་བྱེད་ཡིན། རིམས་ཀྱི་ན་ཚ་ལ་ཕན་གྱི་རེད། ཨ་ནི་གཅིན་སྙི་ན་ཚ་དེ་ཚོ་ཕན་གྱི་རེད་ལབ་འདུག་ད་གཅིན་སྙི་ན་ཚ་ལ་ག་རེ་བྱས་ཕན་གྱི་རེད་ཟེར་དུས་ཡང་མི་དོགས་པ་སླེབས་སྲིད། གཅིན་སྙི་ན་ཚ་ལ་ཁོ་བ་ཡི་འོ་མ་དེ་པོ་རོ་ཊིན་དེ་ག་འདྲ་རེད་འདུག་ཟེར་ན་ཁོ་ལམ་སང་ཞུ་ཆོག་ཆོག་མ་ཡིན་པ་ཅིག་ད་དཔེ་བྱས་ན་ང་ཚོ་གཅིན་སྙི་ནད་པ་ལ་མང་ཆེ་ཀར་བྷས་ལབ་ཡ་དང་ཀར་བོ་ཧའི་ཌེ་རེཊ་ཅིག་མ་ཟ་ལབ་ཡོད། རྒྱུ་མཚན་ག་རེ་ལབ་ན་ཁོ་ཁ་ལག་ལམ་སང་ལམ་སང་ཞུ་ཆོག་ཆོག་དེ་ཟ་ཡ་ཡོད་མ་རེད། ཁ་ལག་ཏག་ཏག་འདྲ་བོ་ཅིག་གུ་ལེ་གུ་ལེ་ཞུ་ཡ་འདྲ་བོ་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་ཟ་བ་ཡིན་ན་ཨ་ནི་ཁོ་བྷི་ལཌ་ཤུ་གར་དེ་ཀོན་ཊོལ་གུ་ལུ་ཀོ་སི་དཔེ་མང་པོ་སི་པའིག་ལབ་ད་གུ་ལུ་ཀོ་སི་སི་པའིག་མ་བྱེད་ཡ་ལ་བཀག་འདུག་རེད། དེ་ཁོ་ལ་ཞུ་ཡས་ཀྱི་ཚད་འདྲ་བོ་ཅིག་གུ་ལེ་གུ་ལེ་རུ། དཔེ་བཞག་ན་ང་ཚོ་རི་ཕའིན་ཝེཊ་ལབ་ཡ་དང་ད་ལྟ་རི་ཕའིན་ཨ་ཊ་དེ་ཚོ་ཟ་བ་ཡིན་ན་ཁོ་ལ་དམིགས་བསལ་ཤུ་གར་དེ་དཔེ་ཞིབ་ཞིབ་ཡིན་དུས་ཙམ་ཁོ་ལམ་སང་གཟུགས་པོ་ནང་འགྲོ་བསྡད་པ་དང་གུ་ལུ་ཀོ་སི་བཏང་བ་ནང་བཞིན་དེ་ཤུ་གར་ལམ་སང་ཕར་འགྲོ་ཡས་བྱོས་ར། ད་དེ་བ་ཡི་འོ་མ་དེ་ཁོ་ཞུ་ཡས་ཀྱི་ཚད་གཞི་འདྲ་བོ་ཡིན་མ་གུ་ལེ་གུ་ལེ་ཡིན་དུས་ཙམ་པ་དེ་ནི་ཏག་ཏག་ཅིག་ཨ་ནི་ཚད་གཞི་འདྲ་བོ་ཡིན་ན་ཏག་ཏག་ཡོད་རེད་ལབ། ད་བ་ཡི་འོ་མ་དེ་ལ་དེ་ཡིན་དུས་ནི་གཅིན་སྙི་ནད་པ་ལ་ཕན་གྱི་རེད། ད་བ་ཡི་འོ་མས་གློ་རྡོལ་གཅོང་ལ་ཕན། རིམས་རྙིང་གཅིན་སྙི་ཡིད་གཞུངས་འཚོ་བྱེད་ཡིན། ད་འཚོ་བྱེད་ཡིན་ཟེར་དུས་ཙམ་པ་ད་གཟུགས་པོ་དཔེ་གསོ་ཡས་ལ་དཔེ་ཕན་ཐོགས་ཀྱི་རེད་ལབ། ད་ཨ་ནི་ཡིད་གཞུངས་ལབ་དུས་ད་རིག་པ་ཡག་པོ་ཆགས་ཡས་རེད་ལབ་ནས་ད་འགྲེལ་བཤད་དེ་འདྲས་བརྒྱབ་ཡོད་རེད་ཁ་ཤས་ཀྱིས། ད་དེ་ཚོ་ད་དེ་འདྲས་དེ་འདྲས་འདྲ་བོ་ཅིག་ལ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ད་བ་ཡི་འོ་མ་དེ་ཕན་ཡོན་ད་དཔེ་བཞག་ན་ད་ལྟ་ང་ཚོ་ཞུན་མར་ཟེར་དུས་ང་ཚོ་ཞུན་མར་ཟེར་མང་ཆེ་བ་ཡི་འོ་མ་ནས་བཟོ་གི་ར། ཞུན་མར་བློ་རྣོ་དྲན་གསལ་ཚེ་སྟོབས་རྒྱས་ཟེར། ད་ཞུན་མར་དེ་ཚོ་ཡིན་ནའང་ཨ་ནི་རིག་པ་རྣོན་པོ་ཆགས་ཡ་དང་ཨ་ནི་དྲན་པ་གསལ་པོ་ཡོང་ཡ་ལ་དེ་འདྲས་བཤད་ཡོད་རེད་ར། ད་དེ་ཚོ་མང་ཆེ་ཞུན་མར་དེ་མང་ཆེ་བ་ནས་བཟོས་ཡོད་ར། འོ་དེ་འདྲས་རེད། དེ་ནི་ད་མཐའ་མ་དེ་འབྲི་ཡི་འོ་མ་ལུག་གི་འོ་མ་དེ་བྱུང་ཚར་སོང་ར། ར་ཡི་འོ་མ་རྟ་ཡི་འོ་མ། དེ་ནི་ད་མཐའ་མ་དེ་ག་རེ་ཡོད་རེད་ཟེར་ན། འདི། ཨོ་དེ་ནས་འདི་མཐའ་མ་དེ་ད་ལུག་གི་འོ་མ། ལུག་གི་འོ་མ་སྙིང་འཇོམས་སྙིང་ལ་གནོད། ལུག་གི་འོ་མ་རླུང་འཇོམས་སྙིང་ལ་གནོད་གསུངས་པ་རེད། ད་ལུག་གི་འོ་མ་གིས་རླུང་འཇོམས་ཀྱི་རེད། དེ་ག་ནང་བཞིན་གྱི་སྙིང་ལ་གནོད་ཀྱི་རེད། ད་རླུང་འཇོམས་དགོས་ལ་ད་ལུག་གི་འོ་མ་ཁོ་རང་སྤྱིར་བཏང་ལུག་གི་འོ་མ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། དཀར་པོ་ཡོད་ར། དཀར་པོ་ཡོད་པ་མ་ཚད་ད་ལུག་གི་འོ་མ་ལ་ཞག་རྩི་འདྲ་བོ་ཅིག་མ་བཞག་ན་མཐུག་པོ་ཡོད་རེད་ལབ། ད་པོ་རོ་ཊིན་ཡིན་ན་ང་ཚོ་དཔེ་བཞག་ན་དཔེ་གི་ག་རེ་ཟེར་དགོས་རེད། ད་ཌའི་ཇེསི་དཔེ་ཆགས་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་ངེས་དེ་རེད་ལབ། ད་དེ་མ་ཟད་དེ་ནི་ཞག་རྩི་ཧ་ཅང་མཐོན་པོ་ཡིན་པ་སོང་ཙང་ད་རླུང་ལ་ད་འཇོམས་ཡིན་པ་ཞིག་ཤག་ར། ཁོ་རླུང་ལ་ཁོ་ལུག་གི་འོ་མ་དྲོད་ཡོད་རེད། དེ་གི་རླུང་གྲང་བའི་ན་ཚ་ལ་ཕན་གྱི་རེད། དེ་ག་ནང་བཞིན་གྱི་ཁོ་སྣུམ་པོ་ཡོད་རེད། དེ་ནི་རླུང་རང་བཞིན་གྱི་སྐམ་པོ་འདྲ་དང་རྩུབ་པོ་འདྲ་ཆགས་ཡོད་ར། དེ་ཚོ་ཏག་ཏག་ རླུང་མནན་བཞག་གི་རེད། ཡིན་ན་ཡང་སྙིང་ལ་གནོད་ཀྱི་རེད་ལབ་རེད། ད་སྙིང་ལ་གནོད་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ན། ལུག་གི་འོ་མ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། དཀར་པོ་ཡིན་པ་སོང་ཙང་ཨ་ནི་དེ་ནང་ལ་ཞག་རྩི་མཐུག་པོ་ཡོད་པ་སོང་ཙང་དེ་ནི་ཁྲག་གི་འཁོར་སྐྱོད་ལ་གནོད་དགོས་རེད་ལབ། ད་སྙིང་གི་ཁྲག་འཁོར་སྐྱོད་ལས་ཀ་བྱེད་དགོས་ར། དེ་སྙིང་གི་ཁྲག་འཁོར་སྐྱོད་བྱེད་ཡ་ལ་ཁོ་དཀའ་ལས་བྱུང་བ་ན་སྙིང་ལ་རང་བཞིན་གྱིས་གནོད་ཀྱི་ཡོད་པ་དང་། གཉིས་ནས་སྙིང་དེ་སྤྱིར་བཏང་ང་ཚོ་དོན་སྣོད་ནང་ནས་བསམ་བློ་བཏང་ན་ཁོ་ཡང་དྲོད་ཅིག་ཡིན་པ། དྲོད་ར་བ། ཨ་ནི་དྲོད་ཀྱི་ངོ་བོ་ལ་ངོས་འཛིན་བྱེད་དགོས་རེད། དེ་ཡིན་པ་སོང་ཙང་དེ་ནི་ག་རེ་ཟེར་དགོས་རེད། ད་ལྟ་ལུག་གི་འོ་མ་དེ་དྲོད་ཡིན་པ་སོང་ཙང་དེ་གཉིས་ཕན་ཚུན་ཅིག་གནོད་ཀྱི་ཡོད་པ་འདྲ་ཅིག་གཉིས་ཀ་དྲོད་དྲོད་ཆགས་ན་གནོད་ཀྱི་ཡོད་པ་ཨ་ནི་འདུག་སེ་བསམ་བློ་བཏང་ཡོད་རེད། དེ་ཡིན་དུས་ཙམ་པ། དེ་རིང་གི་ད་ངའི་འཕྲོད་བསྟེན་ལེ་ཚན་ནང་ལ་སྐད་ཆ་བཤད་ཡ་དེ་དེ་ག་ཙམ་ཡིན། ནི་ཡང་ལེ་ཚན་རྗེས་མའི་ནང་དུ་ད་བརྙན་ཐུང་འདི་ནས་ཡག་མེད་ནའང་ད་སྡུག་པ་ཡོང་གི་མ་རེད།